ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། མ་གཞི་2020ལོ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ཡོངས་དབུལ་ཕོངས་ལས་ཐར་ཏེ་ཁྱོན་ཡོངས་ནས་འབྱོར་འབྲིང་སྤྱི་ཚོགས་ལེགས་གྲུབ་ཡོང་རྒྱུ་ཡིན་ཟེར་བའི་ལོ་རེད། ཡིན་ན་ཡང་ཉེ་དུས་སྲིད་བློན་ལི་ཁེ་ཆང་གིས་ད་ལྟ་རྒྱ་ནག་ལ་ད་དུང་མི་འབོར་དུང་ཕྱུར་6ཙམ་ལ་ཟླ་བ་རེ་ལ་ཡོང་འབབ་རྒྱ་མིའི་སྒོར་མོ་1000ལས་མེད་པ་བརྗོད་འདུག་ཡང་དཔལ་འབྱོར་སླར་གསོ་ཡོང་ཆེད་དེང་སང་རྒྱ་ནག་ཏུ་ཕྱོགས་གཅིག་ནས་སྲིད་བློན་ལི་ཁེ་ཆང་གིས་བཏོན་པའི་ཐམ་འཕྲོད་དཔལ་འབྱོར་ཟེར་བ་དེ་ལ་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་ཡོད་ལ། མང་ཚོགས་རྣམས་ཀྱིས་ཀྱང་དེ་ལ་དགའ་བསུ་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་རྒྱ་ནག་དཔོན་རིགས་ཁག་ཅིག་གིས་དེ་ལ་དགག་པ་རྒྱག་བཞིན་པའི་གནས་ཚུལ་བྱུང་འདུག་གཞན་ཡང་རྒྱ་ནག་གི་དམར་ཤོག་ཚོགས་པའི་སློབ་གྲྭ་ཆེན་མོའི་དགེ་རྒན་ཚའེ་ཞའོ་ཟེར་བ་ཞིག་གིས་ཞི་ཅིན་ཕིང་གནས་དབྱུང་མ་བཏང་ན་རྒྱ་ནག་དམར་ཤོག་གཞུང་ལ་རེ་བ་མི་འདུག་ཅེས་སྐྱོན་བརྗོད་བྱས་པའི་སྒྲ་འཇུག་ཅིག་དྲ་ལམ་ཐོག་བརྒྱུད་སྤེལ་ཤུགས་ཆེ་བྱེད་བཞིན་འདུག་དེས་ན་ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་ལ་གོང་དུ་ཞུས་པའི་བརྗོད་གཞི་གསུམ་གྱི་སྐོར་ལ་བགྲོ་གླེང་ཞུ་གི་ཡིན། དེའི་ཐད་ལ་བཀའ་མོལ་གནང་མཁན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཐོག་མར་ཚེ་བརྟན་དབང་ཕྱུག་ལགས། ད་ཉེ་དུས་རྒྱ་ནག་གཞུང་གི་སྲིད་བློན་ལི་ཁེ་ཆང་གིས་ད་རྒྱ་ནག་ནང་དུ་ད་ད་དུང་མི་དུང་ཕྱུར་6ཟེར་ན་ད་ཧ་ལམ་རྒྱ་ནག་གི་མི་འབོར་ཕྱེད་ཀ་ཙམ་ཅིག་རེད། ད་ཁོ་ཚོ་ལ་ཟླ་བ་རེ་རེ་ལ་ཡོང་སྒོ་རྒྱ་མིའི་སྒོར་མོ་1000ལས་མེད་པ་དེ་འདྲ་ཅིག་བཤད་ཀྱི་འདུག་གཞན་ཡང་ཁོ་གིས་རྒྱ་ནག་གི་དཔལ་འབྱོར་སླར་གསོ་ཡོང་ཆེད་ལ་ད་ཐམ་འཕྲོད་བཏོན་ན་ཡག་པོ་འདུག་ཟེར་ནས་དེ་འདྲ་འབོད་སྐུལ་བྱེད་ཀྱི་འདུག་ད་ཐོག་མར་བརྗོད་གཞི་དེ་གཉིས་ཀྱི་རྒྱབ་ལྗོངས་དང་ནང་དོན་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་གནང་དང་། རེད། ད་ཉེ་དུས་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་དེ་མཇུག་སྒྲིལ་བའི་སྐབས་དེ་ཡིན་ན། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ཡིན་ན་གསར་འགོད་ཀྱི་ལྷན་ཚོགས་ཤིག་ཚོགས་བྱས། དེ་སྒང་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཨ་མི་རི་ཀའི་འབྲེལ་བ་དེ་ཚོ་དང་དེ་འདྲས་མང་པོ་བཤད་ཡོད་རེད། དེ་ལས་ཡིན་ནའི་ལས་དངོས་གནས་དོན་དག་གཉིས་ཀྱི་ཐོག་ལ་ཡང་བཤད་པ་དེ་ཡིན་ན་ད་དུང་ཡིན་ན་མཇུག་མ་སྒྲིལ་བྱས། ད་བགྲོ་གླེང་དང་ཨ་ནི་གཅིག་རྒྱ་ནག་ནང་ལོགས་ལ་ཡང་ཆབ་སྲིད་ཀྱི་རྦ་རླབས་མ་བཟོ་ནས་གཅིག་འཕྱུར་བཞིན་འདུག་དང་པོ་དེ་ག་རེ་ཟེར་ན། ལི་ཁེ་ཆང་གིས་གསར་འགོད་ཚོགས་འདུ་དེའི་སྒང་ལ་ཡང་ཡིན་ན་རྒྱ་ནག་ནང་ལ་ད་དུང་མི་དུང་ཕྱུར་6ཙམ་ཅིག་ཡིན་ན་རྒྱ་ནག་གི་སྒོར་མོ་སྟོང་ཕྲག་གཅིག་ད་ཟླ་བ་རེ་རེ་ལ་ཡང་ཆ་སྙོམས་སྟོང་ཕྲག་གཅིག་ཙམ་ལས་ཡིན་ན་ཡོང་འབབ་ཡོད་མ་རེད། ཨ་ནི་སྟོང་ཕྲག་གཅིག་གི་ད་རེས་ཁ་སང་རྒྱ་ནག་གི་འབྲིང་རིམ་གྱི་ཨ་ནི་གྲོང་ཁྱེར་གཅིག་ནང་ལ་ཡང་ཟླ་བ་གཅིག་གི་ཁང་པ་གླ་ཡག་གི་ཁང་གླ་སྤྲད་ཐུབ་མ་རེད་ཟེར་བྱས་ཁོ་རང་བཤད་པ་དེ་ཡིན་ན་མི་ཚང་མ་ལོག་ད་ཧང་སང་ཡིན། དེ་ཡིན་ན་རྒྱུན་དུ་རྒྱ་ནག་གཞུང་གིས་ད་ད་རེས་ཁ་སང་རྒྱ་ནག་ཡར་རྒྱས་ཞེ་པོ་ཕྱིན་ཡོད་ཟེར་གྱི་ཡོད་རེད། དེའི་བཤད་ཡག་གི་སྡོམ་རྩིས་དང་གང་ལྟར་གཅིག་པ་མ་རེད། རྒྱ་ནག་གི་གནས་སྟངས། གཉིས་པ་དེ་ཡིན་ན་ད་འདི་ལ་ཡང་དོ་སྣང་ཞེ་པོ་བྱེད་དགོས་ཡ་དེ་ག་རེ་ཟེར་ན། ད་ད་ལོའི་ལོ་དེ་ཡིན་ན་རྒྱ་ནག་གཞུང་གིས་ད་ལོ་མང་པོའི་གོང་དང་ཨ་ནི་ལྷག་པར་དུ་ད་འདས་པའི་ལོ་ཁ་ཤས་ཅིག་ལ་ཡང་སྲིད་འཛིན་ཞི་ཅིན་ཕིང་གིས་ཡིན་ན་ད་ལོའི་ལོ་སྤྱི་ལོ་2020ཐམ་པའི་ལོ་དེ་ཡིན་ན་རྒྱ་ནག་གི་ཨ་ནི་རྒྱལ་ཁབ་དེ་ཁྱོན་ཡོངས་ནས་ད་འབྲིང་རིམ་ཅན་ལ་ཡར་འགྲོ་ཐུབ་ཅིག་ཡིན་ཟེར་བཤད་ཀྱི་ཡོད་རེད། ད་ད་ལྟ་གལ་སྲིད་སྲིད་བློན་ཞི་ཅིན་ཕིང་བཤད་པའི་མིའི་ཡོང་འབབ་ཀྱི་གྲངས་ཀ་དེ་བདེན་པ་ཡིན་ན་ད་འདི་འདྲའི་སྐོར་འགྲོ་སྐོར་ཐུབ་ཡ་མེད་པ་སོང་ཙང་། ད་ཞི་ཅིན་ཕིང་གི་བཤད་སྲོལ་དེ་དང་གང་ལྟར་རྒྱབ་འགལ་བཟོ་འདྲ་བྱེད་བྱས་འདི་ལ་ཡ་ཡིན་ན་མི་མང་པོ་ཅིག་གིས་ད་ཁ་ཤས་ཀྱིས་ནི་དངོས་གནས་དེ་མ་རེད་ཟེར་མཁན་ཡོད། ད་ཡིན་ན་ལས་ལི་ཁེ་ཆང་ཡིན་ན་རྒྱ་ནག་གི་སྲིད་བློན་ཡིན་པ་མ་ཟད་རྒྱ་ནག་གི་དཔལ་འབྱོར་གྱི་ད་གང་ལྟར་འཛིན་སྐྱོང་བྱེད་མཁན་གྱི་མི་སྣ་གཙོ་བོ་དེ་རེད། ད་ཁོ་རང་གི་དཔལ་འབྱོར་གྱི་གྲངས་ཀ་བཤད་པ་དེ་བདེན་པ་མེད་ན་ཨ་ནི་སུས་བཤད་པ་དེ་བདེན་པ་ཡིན་སྲིད་ཀྱི་རེད་བསམ་བསམ་ཆགས་བསྡད་ཡོད་རེད། ད་གཉིས་པ་དེ་ཡིན་ན་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས་སྐབས་དེ་ཡང་སྲིད་འཛིན་ལི་ཁེ་ཆང་གིས་ད་རེས་ཁ་སང་ཡིན་ན་རྒྱ་ནག་ནང་ལོགས་ད་ལས་ཀ་མེད་པའི་མི་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་ཡང་རྒྱ་ནག་དམིགས་བསལ་གཅིག་པོ་མ་རེད། ད་ཨ་མི་རི་ཀའི་ནང་ལོགས་ལ་མང་པོ་ཆགས་ཡོད་རེད། དེ་ཚོ་ལས་ཀའི་གོ་སྐབས་བསྐྲུན་ཡག་ཆེད་དུ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ད་སྔ་མོ་ལོ་30ཅིག་གོང་ལ་ཡ་ཡིན་ན་ཁྲོམ་སྟོན་ཡག་གི་དབྱིངས་ཞེ་པོ་ཅིག་འཕར་བྱས་ཁྲོམ་བཀྱག་བརྒྱབ་བྱས་ཁྲོམ་ལ་ཡ་ཁྲོམ་ག་རེ་ཁྲོམ་གཞུང་ཐོག་ལ་ཡ་ཁྲོམ་སྟོན་ཡག་དེ་འདི་ཡིན་ན་ཨ་ནི་བསྐྱར་གསོ་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་བྱས་ཁོ་རང་གསུངས་པ་མ་ཟད། དེ་ནས་ཉིན་གསུམ་ཙམ་ཕྱིན་པའི་རྗེས་ལ་ཡིན་ན་རྒྱ་ནག་གི་ཞིང་ཆེན་ཧྲན་ཏུང་ལ་ཕྱིན་པའི་སྐབས་ཡིན་ན་འདི་ཁྲོམ་བཀྱག་བརྒྱབ་བྱས་ཁྲོམ་སྟོན་མཁན་འདི་ད་ལྟ་ག་ཕྱིན་བལྟས་བྱས་ཡིན་ན། དེ་ཡིན་ན་ཞེ་དྲག་ཡག་པོ་རེད་ཟེར་བྱས་ལབ་བྱས། ད་དེའི་རྗེས་ལ་ཡིན་ན་ད་རྒྱ་ནག་རྒྱལ་ཡོངས་ཁོ་རའི་ནང་ལོགས་ལ་ཡ་ཨ་ནི་ད་ཁྲོམ་སྟོན་མཁན་ད་དེ་རིང་ཁ་སང་ལས་ཀ་མེད་པ་དེ་ཚོ་གང་ག་ལོག་གིས་ཕྱི་ལོགས་ཕྱིན་བྱས་ཁྲོམ་སྟོན་ག་ཡོང་མ་ཟད་ཡིན་ན་མི་མང་པོ་ཅིག་གིས་ཨ་ནི་ག་ཚོད་རེད་ད་གོས་དྲོ་ཚོ་ད་བྱས་བྱས་ཡིན་ན་ཁྲོམ་བཀྱག་གི་ཨ་ནི་དཔལ་འབྱོར་ཟེར་བྱས་གང་ལྟར་ད་བོད་སྐད་ནང་ཚིག་བདེན་པ་ཡིན་ག་རེ་ཏག་ཏག་བསྡད་ཀྱི་ཡོད་ནི་མེད་ནས་དེ་འདྲའི་འདྲ་པོ་རེ་བཤད་བྱས་ཡིན་ན་དེ་རིང་ཁ་སང་འདི་ལ་ཡ་ད་བགྲོ་གླེང་མང་པོ་དང་ཨ་ནི་རྙོག་འཛིང་མང་པོ་ཆགས་བསྡད་ཡོད་རེད། ལགས་སོ། ད་རྒྱ་ནག་གི་དེ་རིང་ཁ་སང་གི་དཔལ་འབྱོར་གནས་སྟངས་དེ་ད་དེ་ག་རེ་མཚོན་གྱི་ཡོད་ན། རེད། ད་དེ་ཡང་གཅིག་ངས་བྱས་ན་རིམ་པ་རེ་བཞིན་གཉིས་འདུག་བསམ་གྱི་འདུག་དང་པོ་དེ་ཡིན་ན་ཁོ་དཔལ་འབྱོར་གྱི་གནས་སྟངས་དེ་རེད་བསམ་གྱི་འདུག་དཔལ་འབྱོར་གྱི་གནས་སྟངས་དེ་གཅིག་གི་དངོས་གནས་ཁྲོམ་བཀྱག་བརྒྱབ་བྱས་ཁྲོམ་སྟོན་ག་ཕྱིན་པ་ཡིན་ན་མི་མང་པོ་ཅིག་ལ་ལས་ཀའི་གོ་སྐབས་བསྐྲུན་ཐུབ་ཀྱི་རེད་མ་རེད། དེ་དེ་ཕལ་ཆེར་ཏན་ཏན་བསྐྲུན་ཐུབ་ཀྱི་ཡོད་ཀྱི་རེད། མི་ད་གཅིག་ཁྲོམ་སྟོན་ག་འགྲོ་མཁན་ཟེར་མཁན་དེ་མང་ཆེ་ཡིན་ན་ད་ཉམ་ཐག་དབུལ་ཕོངས་དང་དཔལ་འབྱོར་གྱི་གནས་སྟངས་ཞེ་དྲག་ཡག་པོ་མེད་མཁན་དེ་ག་དེ་ཁྲོམ་སྟོན་ག་འགྲོ་གི་ཡོད་རེད། བྱས་ཙང་ད་ལྟའི་གནས་སྟངས་འདིའི་འོག་ལ་ཡ་ཕལ་ཆེར་ཏག་ཏག་གང་ལྟར་ཅིག་ལས་ཀ་བསྐྲུན་ཡག་ཕན་གྱི་ཡོད་ཀྱི་བསམ་གྱི་འདུག་ད་ཡིན་ནའི་དེ་ལས་ཆེ་ཙམ་ཞིག་བསམ་བློ་བཏང་པ་ཡིན་ན། ད་འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཡ་རྒྱ་ནག་དཔལ་འབྱོར་དེ་ཡར་རྒྱས་ཞེ་པོ་ཕྱིན་ཡོད་ཟེར་ལབ་བྱས་ཡིན་ན། རྒྱ་ནག་ནང་ལོགས་གཙོ་བོ་དེ་ཅིག་གཞུང་གི་དྲིལ་བསྒྲགས་དང་དེ་ཚོ་གང་གའི་ནང་ལོགས་ལ་ཡ་གྲོང་ཁྱེར་ཁག་གི་ནང་ལོགས་ལ་ཡ་ད་དཔེ་ཁང་པ་མཐོ་པོ་ཤེལ་སྒོའི་ ཁང་པ་དེ་ཚོ་ཆེན་པོ་རྒྱག་ཡག་དང་ཨ་ནི་ཅིག་གི་ཚོང་ཁང་རྫིག་པོ། ད་ཕྱི་རྒྱལ་གྱི་ཚོང་ཁང་གོང་ཆེན་པོ་ཞེ་པོ་འདི་ཤ་ནལ་དང་ཨ་ནི་དེ་ཚོའི་བཟོ་འདྲ་དཔེར་ན་ཆ་བཞག་ན། ཅིག་གི་དེ་ཨ་མི་རི་ཀའི་ད་རྒྱལ་ས་ཝ་ཤིང་ཏོན་ནང་ལ་ཡ་དེ་འདྲའི་ཚོང་ཁང་རུག་རུག་བྱེད་སའི་ས་ཆ་ཕལ་ཆེར་གཅིག་གཉིས་ཅིག་ལས་ཡོད་མ་རེད། ཁྲེང་ཏུའུ་ལྟ་བུ་ལ་ཡ་གསུམ་བཞི་ཙམ་འདྲ་འདུག་ཨ། དེ་འདྲས་བྱས་བྱས་ད་རྒྱ་ནག་གཞུང་གིས་ག་ཚོད་རེད་ཅིག་གི་ཡོད་པའི་ཡོན་སྦྱོར་བྱེད་ཡག་གི་བྱེད་སྟངས་ཡོད་རེད་པ། དེ་ཡིན་ན་གཙོ་བོ་དེ་ཡིན་ན་ཚོང་ཁང་ཆེན་པོ་དང་རྫིག་པོ་དང་གཙང་མ་དང་ལམ་ཁ་དེ་ཚོ་དཔེ་ཆེན་པོ་བྱེད་ཡག་དེ་ནས་ཡིན་ན། ད་ད་ལྟ་ལི་ཁེ་ཆང་གིས་ཡིན་ན་ད་གང་ལྟར་ཅིག་ཁྲོམ་སྟོན་ག་ཕྱིན་བྱས་ད་ཁྲོམ་སྟོན་སུའི་ཛ་ར་ཛོ་ར་དང་མི་སྒེར་དང་ཨ་ནི་གོང་ཆུང་ཆུང་དང་འདི་འདྲ་རེད་པ། འདི་ལབ་དུས་ཙམ་པ་དངོས་གནས་རྒྱ་ནག་དཔལ་འབྱོར་འདི་ཅིག་རྫིག་པོ་དང་འདི་འདྲས་བྱེད་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་ན། ཡང་ན་ད་ལྟ་ཡིན་ན་ཨ་ནི་ཅིག་ཁྲོམ་སྟོན་བྱས་ཡིན་ན་ད་ཅིག་ལོ་30་གོང་ལ་ཡ་ཡིན་ན་མི་ཚང་མ་ལོག་ལ་ཡ་ལས་ཀའི་གོ་སྐབས་དང་ཨ་ནི་ཅ་ལག་གོང་ཆུང་ཆུང་ཉོ་ས་དང་འདི་འདྲས་ཀྱི་དུས་ཚོད་ཅིག་སླེབས་ཡོད། ད་འདི་དཔལ་འབྱོར་ལ་ཡ་གདེང་འཇོག་བྱེད་ཡག་འབྱོར་བ་ག་འདྲས་ཅིག་སླེབས་ཡོད་རེད། འདིའི་གནད་དོན་ཅིག་གནད་འགག་གལ་ཆེན་པོ་ཆགས་བསྡད་ཡོད་བསམ་གྱི་འདུག་ཨ་ནི་དེ་ལས་གལ་ཆེ་ཅིག་ཡིན་ན་ག་རེ་འདུག་ཟེར་ན། ད་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཅིག་རྒྱ་ནག་གི་ཨ་ནི་ད་ད་ལྟ་ཅིག་གི་དཔལ་འབྱོར་ཟེར་དེ་ཡིན་ན་རྒྱ་ནག་ཆབ་སྲིད་ནང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། གལ་སྲིད་ལི་ཁེ་ཆང་གིས་བཤད་པ་ནང་བཞིན་བྱས་བྱས་ཡིན་ན་ད་ད་ལྟ་རྒྱ་ནག་གལ་སྲིད་མི་གང་ལྟར་ཁྲི་ཕྲག་མང་པོ་ཅིག་མར་ཕྱིན་བྱས་ཁྲོམ་སྟོན་ག་འགྲོ་དགོས་ཀྱི་ཡོད་པ་ཡིན་ན། དེ་ནས་ག་རེ་མཚོན་གྱི་ཡོད་ཟེར་ན། ད་ལྟ་དེ་རིང་ཁ་སང་རྒྱ་ནག་གི་དཔལ་འབྱོར་ལ་ཡང་དཀའ་ངལ་ཆེན་པོ་ཞེ་པོ་འཕྲད་བསྡད་ཡོད་པ་དང་། དམིགས་བསལ་ཡིན་ན་ད་མི་མང་པོ་ཅིག་ལས་ཀ་ཤོར་བྱས་ཡིན་ན་ལས་ཀའི་གོ་སྐབས་མེད་པའི་རྐྱེན་གྱིས་ཡིན་ན་གང་ལྟར་འཚོ་བ་སྐྱེལ་མ་ཐུབ་བྱས། ད་འཚོ་བ་སྐྱེལ་ཡག་གི་འུ་ཐུག་ཐབས་ཟད་ཀྱི་ཨ་ནི་གང་ལྟར་ཅིག་གི་ལམ་ཁ་ཅིག་མ་འགྲོ་རང་འགྲོ་འཁྱེར་ཡག་གི་དེ་འདྲས་ཀྱི་རྣམ་པ་ཞིག་ཐོན་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། རྒན་ལགས། ད་རྒྱ་ནག་ནང་དུ་འདྲ་ཅིག་ཟེར་ན་ད་ཉེ་བའི་ལོ་30་40་ལྷག་གི་རིང་ལ་ད་གཞུང་གིས་མི་མང་སྒེར་གྱི་འཐམ་འཁྱོག་སྟོན་ཡ་དེ་ལ་ད་དཔེ་མ་སྲིད་པ་གི་དམ་དྲག་བྱེད་ཀྱི་ཡོད་རེད། ཡིན་ནའི་ད་དེ་རིང་ཁ་སང་ཧོབ་དེ་ཁ་ལ་ད་གཞུང་གིས་འཐམ་འཁྱོག་སྟོན་ག་ཕེབས་ཤོག་དེ་འདྲ་ལབ་གི་འདུག་ཡང་ཕྱོགས་གཞན་ཞིག་ནས་ཡང་རྒྱ་ནག་གི་ད་པེ་ཅིང་གྲོང་ཁྱེར་འདྲ་པོ་འདྲ་ཅིག་ལ་མཚོན་ན་ཡང་ཅིག་འཐམ་འཁྱོག་སྟོན་མི་ཆོག་ཟེར་དེ་འདྲ་གསལ་བསྒྲགས་བྱས་འདུག་ད་བཤད་སྟངས་དེ་གཉིས་ཀྱི་ནང་འགལ་འདྲ་པོ་ཅིག་མི་འདུག་དེ་ག་འདྲ་ཡིན་ན། རེད་ཤག་ད་དེ་ད་རིང་གི་ག་ཚོད་རེད་ཅེས་ཀྱི་རྦ་རླབས་དང་པོ་དེ་ཡིན་ན། ལི་ཁེ་ཆང་གིས་ཡིན་ན་ཁྲོམ་སྟོན་ནི་ཡག་པོ་རེད་ཟེར་ལབ། ད་རྒྱ་ནག་ནང་ལོགས་ཧ་ལམ་ཅིག་རྒྱ་ནག་ད་ག་རེ་ག་དུས་ནས་དེ་རེད་ལས་འགུལ་སྤེལ་བ་ནང་བཞིན་བྱས་ཅིག་ཁྲོམ་སྟོན་ཡག་ལ་ཡ་དབྱིངས་རུ་ཅིག་འཕར་བྱས་ཡིན་ན། ཨ་ནི་ད་ཡང་དེ་ག་ཚོད་རེད་ཅིག་གི་ཚོང་པ་ཆེན་པོ་དང་དེ་ཚོ་དཔལ་ལས་འཁྲབ་བྱས། ཨ་ད་ཨ་ལི་བྷ་བྷ་གི་མ་ཡུན་ནས་བྱས། ཨ་ནི་ཨ་ད་ཧྭ་ཝེ་གི་ཨ་ནི་སྦྱིན་བདག་ནས་བྱས། ཨོ་ཁོང་ཚོ་ཚང་མ་ལོ་སྔས་མ་70་དོན་གྲངས་དང་80་གྱ་གྲངས་དུ་ང་ཚོ་གང་ག་འགོ་བཙུགས་དུས་ཆེན་པོ་ཆགས་ཡག་དེ་ཡིན་ན་ཚོང་སྟོན་ཁྲོམ་སྟོན་བྱས་བྱས་པ་ཡིན་ཟེར་བྱས། ད་ཞེ་པོ་ཅིག་བྱས་བྱས་ཁྲོམ་སྟོན་མཁན་ཞེ་པོ་བྱུང་བ་རེད། ད་ཡིན་ནའི་ཉི་མ་10་ཙམ་ལས་མ་ཕྱིན་པའི་རྗེས་ལ་ཡིན་ན་ཟླ་བ་6་པའི་ཚེས་པ་ཕལ་ཆེར་6་7་ཙམ་ཡིན་པས། དང་པོ་དེ་ཡང་ན་པེ་ཅིང་ལ་ཡང་ཡིན་ན་པེ་ཅིང་གྲོང་ཁྱེར་གྱི་ཡིན་ན་ཨ་ནི་པེ་ཅིང་ནང་ལོགས་ཁྲོམ་སྟོན་ཆོག་མི་ཡོང་ཟེར་བྱས་ཡིན་ན་ཁོང་ཚོས་པེ་ཅིང་གི་ཉིན་རེའི་ཚགས་པར་ཁང་ཅིག་བཏོན། འདིའི་རྗེས་ལ་ཡིན་ན་གནས་ཚུལ་འདི་འདྲ་པོ་ཡིན་ཏེ། ག་ཚོད་རེད། མི་དམངས་ཉིན་རེའི་ཚགས་པར་ད་རྒྱ་ནག་གཞུང་རང་གི་ཚགས་པར་ཆེ་ཤོས་དེ་ཚོ་རེད་པ། ད་ཨ་ནི་ད་གང་ལྟར་དབུས་བརྙན་འཕྲིན་ཁང་སོགས་པས་ཡིན་ན་ཡང་ཁྲོམ་སྟོན་ཡག་དེ་ལ་ཡ་སྐྱོན་བརྗོད་བྱེད་མཁན་མང་པོ་བྱུང་སོང་བ། ད་དེ་ཡིན་ན་ཞེ་པོ་ཅིག་དངོས་གནས་འདས་པའི་ལོ་མང་པོའི་རིང་ལ་ད་ང་གཅིག་གི་དོ་བར་ཡ་རྒྱ་ནག་གི་ཆབ་སྲིད་ལ་དོ་སྣང་བྱས་ཏེ་བསྡད་མཁན་གཅིག་ངོས་ནས་བཤད་པ་ཡིན་ན་མཐོང་མ་མྱོང་བ་ཅིག་རེད། ག་རེ་ཟེར་ན་རྒྱ་ནག་གི་སྲིད་བློན་གྱིས་མར་ཐོན་བྱས་ཁྲོམ་སྟོན་ནི་ཡག་པོ་ཡོད་རེད་ལབ་ནས་ཉི་མ་10་མ་ཕྱིན་གོང་ནས་ཡིན་ན་རྒྱ་ནག་ནང་ལོགས་ཀྱི་ད་དྲིལ་བསྒྲགས་ལས་ཁུངས་ཆེ་ཤོས་དང་ལྷག་པར་དུ་ད་གྲོང་ཁྱེར་པེ་ཅིང་གི་ཨ་ནི་རྦད་དེ་དམར་ཤོག་འགོ་ཁྲིད་རང་གིས་མར་ཐོན་བྱས་ཡིན་ན་དེ་ཡག་པོ་ཡོད་མ་རེད་ཟེར་ལབ་དེ་ཡིན་ན་ཞེ་པོ་ཆེན་པོ་རེད། ད་ཡིན་ན་ལས་ཁོང་ཚོའི་འགལ་ཟླ་དེ་ཡིན་ན་ལི་ཁེ་ཆང་དང་ཨ་ནི་པེ་ཅིང་གྲོང་ཁྱེར་གྱི་ད་དམར་ཤོག་འགོ་ཁྲིད་ཚའེ་ཆི་དང་ཁོང་ཚོའི་བར་དུ་ལ་གི་འགལ་ཟླ་གཅིག་པོ་ཅིག་ཡིན་སྲིད་མ་རེད་བསམ་གྱི་འདུག་ག་རེ་ཟེར་ན་གལ་སྲིད་ཚའེ་ཆི་ལ་ཡང་རྒྱབ་རྩ་ཆེན་པོ་མེད་པ་ཡིན་ན་ལི་ཁེ་ཆང་གི་ལ་ཁ་ཐུག་ཡིན་ན་གང་ལྟར་ཅིག་གི་ཁ་གཏད་འདི་བཅག་ནུས་ཀྱི་མ་རེད། ད་ཚའེ་ཆི་ཟེར་དེ་མི་མང་པོ་ཅིག་ག་ཡིན་ན་ཞི་ཅིན་ཕིང་དང་ཨ་ནི་ཉེ་པོ་ཞེ་དྲག་ཡོད་ཟེར་གྱི་རེད། བྱས་ཙང་ད་ད་རིང་གི་འདི་ནས་ཡིན་ན་མ་ཚང་ད་ཅིག་སྔས་མ་ནས་ལོ་མང་པོ་བཤད་བྱས་ཡིན་ན་ཞི་ཅིན་ཕིང་དབང་ཐང་ཆེན་པོ་དང་འདི་སོང་ཙང་ལི་ཁེ་ཆང་དང་འཆམ་པོ་ཡོད་མ་རེད་ལ། ལི་ཁེ་ཆང་དང་ཡིན་ན་ལྟ་བ་དེ་ཚོ་མ་མཐུན་པ་མང་པོ་བྱུང་གི་རེད་ཟེར་བཤད་ཀྱི་ཡོད་རེད། དེ་ལས་ད་རིང་འདི་ནས་ཡིན་ན་ངས་བྱས་ན་ད་ཕལ་ཆེར་མི་ཚང་མ་ལོག་གིས་གསལ་པོ་མཐོང་ཐུབ་ཀྱི་འདུག་བསམ་གྱི་འདུག་ལྟ་བ་དང་དེ་ཚོ་མཐུན་པོ་མེད་པ་དང་ཨ་ནི་འགལ་ཟླ་ཡོད་པ་དེ་ཡིན་ན་ད་གང་ལྟར་ཅིག་ཡོངས་གྲགས་རེད་ཅིག་རྦད་ཁྲོམ་ལ་ཡ་ཆ་ཚང་རེ་ཞིག་མར་བཀྲམ་བྱས་ཡིན་ན་སྟོན་ཐུབ་སྟོན་པའི་བཟོ་འདྲ་བྱས་བསམ་གྱི་འདུག་དེ་དང་བརྒྱུད་བྱས་ཡིན་ན་ག་རེ་ཟེར་ན་ད་ད་ལྟ་ཏོག་ཙམ་བལྟས་པ་ཡིན་ན་ད་ལི་ཁེ་ཆང་གི་དེ་ཡ་ཕར་ཁ་གཏད་རེ་བཅག་མ་ཐུབ་དེ་ལྟ་དུས་ཙམ་པ་ཡིན་ན་ད་རྒྱ་ནག་དམར་པོ་ཆགས་པའི་རྗེས་ལ་ཡིན་ན་ལི་ཁེ་ཆང་དེ་ཡིན་ན་ད་ལྟ་བར་དུ་བྱུང་བའི་ཡིན་ན་ད་སྲིད་བློན་རིམ་པ་ཞིག་བྱུང་ཡོད་རེད། ཀྲོའུ་ཨེན་ལའེ་ནས་བྱས་ད་ཀྲུའུ་རུང་ཅི། ཝུན་ཅཱ་པའོ། ད་ད་ལྟ་ལི་ཁེ་ཆང་། ལི་ཁེ་ཆང་ཡིན་ན་དབང་ཆ་ཆུང་ཤོས་ཕལ་ཆེར་ག་ཚོད་རེད། ད་སྲིད་བློན་ཆགས་ཡོད་པ་དེ་ཡིན་ན་ག་ཚོད་མངོན་གསལ་དོད་པོ་རེད་ཤག་ད་ཡིན་ནའི་ལི་ཁེ་ཆང་གིས་དངོས་གནས་ཞི་ཅིན་ཕིང་དང་ཁ་གཏད་བྱས་བྱས་ཡིན་ན་རྒྱ་ནག་གི་ཆབ་སྲིད་འགྱུར་ལྡོག་བཏང་ཐུབ་རེད་པས། ད་དེ་ལྟར་འགྲོ་ཐུབ་ཁག་པོ་ཡིན་གྱི་བསམ་འདུག་ཡིན་ནའི་ལས་ད་ཅིག་རྒྱ་ནག་དབུས་གཞུང་གི་མཐོ་རིམ་འགོ་ཁྲིད་ནང་ལོགས་ལ་ཡང་འགལ་ཟླ་ཡོང་པ་ཟེར་དེ་ཡིན་ན་ཞེ་དྲག་གི་ཆབ་སྲིད་ཀྱི་གནད་འགག་གལ་ཆེན་པོ་ཅིག་རེད་བསམ་གྱི་འདུག། ལགས་སོ། ད་ཡང་ཉེ་དུས་རྒྱ་ནག་དམར་ཤོག་ཚོགས་པའི་སློབ་གྲྭ་ཆེན་མོ་ ད་དགེ་རྒན་ཚའེ་ཞ་ཟེར་བ་ཞིག་གིས་ད་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དེ་གནས་དབྱུང་མ་བཏང་ན་ད་རྒྱ་ནག་དམར་ཤོག་གཞུང་ལ་རེ་བ་མི་འདུག་ཟེར་ནས་དེ་འདྲ་སྒྲ་འཇུག་ཅིག་ད་དྲ་ཐོག་ལ་ཞེ་པོ་ཅིག་བརྒྱུད་སྐུར་བྱེད་ཀྱི་འདུག་མི་མང་པོ་གིས་ད་གླེང་སློང་བྱེད་ཀྱི་འདུག་ད་ཚེ་བརྟན་དབང་ཕྱུག་ལགས། ད་དེ་ཚའེ་ཞ་ཟེར་མཁན་དེ་སུ་ཡིན་པ་དང་མོ་ཡི་སྒྲ་འཇུག་དེ་གི་ནང་དོན་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། རེད། ད་གལ་སྲིད་ཨ་ད་ཅིག་ལི་ཁེ་ཆང་གིས་ཉེ་དུས་ཡིན་ན་ཅིག་ཁྲོམ་སྟོན་དགོས་ཀྱི་ཡོད་མེད་ཀྱི་སྐད་ཆ་དེ་ཡིན་ན་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་ལ་ཡང་ད་ལྟ་བ་མ་འདྲ་སོགས་རེད། ཅིག་འཁྲུག་ཆ་དོད་པ་ཅིག་ཆགས་པ་ཅིག་ལ་ངོས་འཛིན་བྱས་ཡོད་ན། ཐད་ཀར་ཆབ་སྲིད་དང་འབྲེལ་བ་ཡོད་པའི་ད་འདས་པའི་ཉི་མ་ཁ་ཤས་ཤིག་ནང་གལ་ཆེ་ཤོས་དེ་ཡིན་ན་ཨ་ད་ཁྱེད་རང་གསུང་ཡག་དེ་རེད། རྒྱ་ནག་དམར་ཤོག་གི་སློབ་གྲྭ་ཆེན་མོ་པེ་ཅིང་ལ་ཡོད་པའི་དབུས་དམར་ཤོག་སློབ་གྲྭ་ཆེན་མོའི་ཡིན་ན། ད་དགེ་རྒན་ཁོ་རང་རྒན་ཡོལ་དུ་ཞུས་ཚར་བ་ཡོད། ཕལ་ཆེར་ཚའེ་ཞ་ཟེར་མཁན་དེ་ཁོ་རང་གིས་ཉེ་དུས་རྒྱ་ནག་ཕ་གིའི་ནང་ལོགས་ལ་ཡ་ད་གང་ལྟར་མི་སུ་རེ་ཅིག་ལ་བཤད་ཡོད་ན་ཕལ་ཆེར་ཚོགས་འདུའི་བཟོ་ལྟ་ཅིག་གི་ཆུང་ཆུང་ཅིག་གི་ནང་ལོགས་ལ་ཡ་ཁོ་རང་གིས་གཏམ་བཤད་ཅིག་བྱས་ཤག་ད་གཏམ་བཤད་འདི་ནང་ལ་ཡ་གཏམ་བཤད་སྐར་མ་20་རྩ་གྲངས་ཤིག་འདུག་ད་ང་ཚོ་འདི་དྲ་ཐོག་གཅིག་པོ་མི་ཤེས་འདུག་གོ་ཡ་ཡོད་མ་རེད། འདིའི་ནང་ལོགས་ལ་ཡ་ད་གཙོ་བོ་ག་རེ་ལབ་འདུག་ཟེར་ན། ད་ལྟའི་རྒྱ་ནག་གནས་སྟངས་དཔེ་སྡུག་ཅག་འདུག་ཨ་ནི་ད་ལྟ་ད་རྒྱ་ནག་དམར་ཤོག་འདི་ཡིན་ན་མི་འདིས་ལབ་ཤག་ད་ཞི་ཅིན་ཕིང་དུ་ལབ་མི་འདུག་དེ་ལས་མི་འདི་རྦད་དེ་ཨ་ནི་ད་ཅིག་དམར་ཤོག་ཚོགས་པ་ཞིག་དང་ཕར་བཞག་བྱས་ཧ་ལམ་ཅིག་གི་འདི་ཁྲིམས་འགལ་གྱི་ཚོགས་པ་འདི་འདྲས་ཀྱི་ཨ་ནི་མི་དཔོན་པོ་འདི་ནང་བཞིན་ཆགས་བྱས་ཡིན་ན་ད་གཞན་པ་སུ་གང་ཅིག་གི་ཡ་ཨ་ནི་བསམ་འཆར་དང་འདི་སྟོན་ས་མེད་པ་ཆགས་བསྡད་ཡོད་རེད། དེ་འདྲས་སོང་ཙང་ད་ད་ལྟའི་གནས་སྟངས་འདི་ཡིན་ན་ད་གང་ལྟར་ང་ཚོའི་ལམ་ལུགས་ཀྱི་སྐྱོན་དང་ཨ་ནི་ལམ་ལུགས་ཁོ་རང་ཡ་འགྱུར་ལྡོག་རྩ་བའི་ཐོག་ནས་མ་བཏང་ཡིན་ན་ཨ་ནི་དཀའ་ངལ་དེ་ནི་སེལ་ཐུབ་ཀྱི་མ་རེད་ཅིག་བྱས། གཉིས་པ་དེ་ཁོ་རང་གི་གཙོ་བོ་དེ་ག་རེ་ལབ་འདུག་ཟེར་ན། ད་ད་ལྟ་ཡིན་ན་ཨ་ནི་གལ་སྲིད་ད་རྒྱ་ནག་གི་དབུས་གཞུང་ནང་ལོགས་ཡོད་པའི་དམར་ཤོག་གི་འགོ་ཁྲིད་ཚོས་ཡིན་ན་མཉམ་རུབ་ཐོག་ནས་ཡིན་ན་མི་དེ་བརྗེ་པོ་རྒྱབ་ཐུབ་ན་ཡག་ཤོས་རེད། གལ་སྲིད་མི་དེ་བརྗེ་པོ་རྒྱབ་ཐུབ་པ་ཡིན་ན་ཨ་ནི་ད་ལྟ་ཡིན་ན་ད་རྒྱལ་སྤྱིའི་ཐོག་ལ་ཡ་རྒྱ་ནག་ལ་ཡ་ད་ག་ཚོད་རེད་ཅིག་ཕྱོགས་མང་པོ་ཅིག་ནས་ཡིན་ན་འཐབ་རྩོད་བྱེད་མཁན་མང་པོ་འབྱོར་བ་འདི་གས་དེ་ཡིན་ན་གློ་བུར་ཐོལ་རྒྱག་ག་ད་ཨ་ནི་ཧོབ་ཏེ་ག་ལ་ཡ་ཡིན་ན་མེད་པ་ཆགས་འགྲོ་ཡ་རེ་བ་ཡོད་རེད། ཨ་ནི་ང་ཚོ་གཞི་ནས་ཅིག་ལས་ཀ་ཅིག་འགོ་བཙུགས་ཡ་གི་གོ་སྐབས་ཅིག་རག་གི་རེད། གལ་སྲིད་འདི་འདྲས་བྱེད་མ་ཐུབ་པ་ཡིན་ན། ད་ཁོ་རང་གི་དེ་ཡང་གལ་ཆེན་པོ་གནད་འགག་ག་རེ་འདུག་ཟེར་ན། ད་ལོའི་ལོ་མཇུག་དང་ཨ་ནི་ལོ་5་ཙམ་ཕྱིན་ན་ད་ཁོ་རང་གི་གསུང་ཡ་བྱས་པ་ཡིན་ན་ད་ལྟ་ཨ་ལས་ད་ཅིག་གི་དངུལ་དང་དེ་ཚོ་ཏོག་ཙམ་ལྷག་བསྡད་ཡོད་ཙང་སྔས་མ་གི་དེ་གས་དེ་ཟས་བྱས་བསྡད་ཡ་ཡོང་གི་རེད། དེ་ལས་ཡིན་ན་ལོ་5་ཙམ་ཕྱིན་ན་ཡིན་ན་ད་རྒྱ་ནག་ལ་ཡ་འཕོ་འགྱུར་དང་དེ་འདྲའི་ཆེན་པོ་ཞེ་པོ་བྱུང་རྗེས་ཡང་ང་ཚོ་ལས་ཀ་ཚང་མ་འགོ་ནས་བྱེད་དགོས་ཀྱི་རེད་ཟེར་བྱས་ད་ག་འདྲ་ཞི་ཅིན་ཕིང་གཙོ་བོ་དེ་འགྱུར་ལྡོག་གཏང་དགོས་རེད་ཟེར་བྱས་ཁོ་རང་གིས་ཤུགས་ཆེན་པོ་ཞེ་པོ་ཅིག་ལབ་ཤག་ད་དེ་སྐད་ཀྱི་སྒྲ་དེ་ཡིན་ན་ཨ་ནི་ག་འདྲ་ད་ཅིག་དྲ་ལམ་ཐོག་ལ་ཁྱབ་བྱས་ཡིན་ན་ད་རེས་ཀྱང་ཚང་མ་ལོག་གི་བགྲོ་གླེང་བྱ་ཆགས་བསྡད་ཡོད་རེད། ལགས་སོ། ད་བྱས་ན་ཚའེ་ཞ་ཟེར་ཡ་དེ་ད་རྒྱ་ནག་དམར་ཤོག་གཞུང་ནང་ཁུལ་གྱི་མི་སྣ་ཞིག་རེད་འདུག་དེ་ན་ད་སྒྲ་འཇུག་དེ་ལས་ང་ཚོས་ད་དེ་རིང་ཁ་སང་རྒྱ་ནག་གཞུང་གི་ད་མཐོ་རིམ་ཆབ་སྲིད་མི་སྣ་དེ་ནང་ཁུལ་ལ་ད་འཁྲུག་ཆ་ཞེ་པོ་ཅིག་ཡོད་ཡ་དེ་ང་ཚོས་ཤེས་ཐུབ་ཀྱི་འདུག་ད་རྒྱ་ནག་དམར་ཤོག་ནང་ཁུལ་གྱི་ད་མི་ཚའེ་ཞ་ལྟ་བུ་ཞིག་གིས་ད་དེ་འདྲ་བཤད་དགོས་ཡ་གི་རྒྱུ་མཚན་དང་དེ་ནས་མཚོན་དོན་དེ་ག་རེ་ཡིན་ན། རེད། ད་ཚའེ་ཞ་ཟེར་མཁན་དེ་ཁོ་རང་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་རྒྱ་ནག་དམར་ཤོག་གི་ཚོགས་པའི་ཡིན་ཕ་གིའི་སློབ་གྲྭའི་ཡིན་ན་ཨ་ནི་དགེ་རྒན་ཆེན་མོ་ཅིག་རེད། ད་དགེ་རྒན་ཆེན་མོ་ཡིན་པ་སྤྱིར་བཏང་ཡིན་པ་དེ་གལ་མ་རེད། ཡིན་ནའི་ཁོ་རང་གི་རྒྱབ་ལྗོངས་རེ་བྱས་པ་ཡིན་ན་ཁོ་རང་ཕ་མ་གཉིས་ཆར་ལོག་ཡིན་ན་རྒྱ་ནག་དམར་ཤོག་གི་ད་དམག་མིའི་ནང་ལོགས་སྔས་མ་དཔོན་རིགས་མཐོ་པོ་ཞེ་དྲག་བྱས་བྱས་དེ་རིང་ཁ་སང་ཡིན་ན་བཤད་སྲོལ་ཅིག་ལ་ཡ་ད་རྒྱ་ནག་དམར་ཤོག་གི་ཨ་ནི་མི་ཐོག་གཉིས་པ་ཟེར་གྱི་ཡོད་རེད། ད་ཁོ་ཚོ་མི་ཐོག་གཉིས་པའི་གྲས་ཅིག་གིས་བྱས་བྱས་ཡིན་ན་པེ་ཅིང་ནང་ལོགས་པ་ལ་ཡ་ཁོ་རང་ཅིག་ངོ་ཤེས་དང་དེ་འདྲས་ད་ཁོ་རང་འབྲེལ་བ་བྱེད་ས་དེ་ཚོ་ཡིན་ན་མཐོ་རིམ་མི་སྣ་ཡིན་དེ་རྐྱང་རྐྱང་རེད། གཉིས་པ་དེ་ཡིན་ན་ཁོ་རང་རྒྱུན་དུ་ཁོ་རང་ནས་རྩོམ་བྲིས་བསྡད་མཁན་ཅིག་དང་རྩོམ་ག་ཚོད་རེད་ཅིག་གི་ལྟ་བ་དེ་ཚོ་ཕྲན་བུ་ཡིན་ན་ག་ད་ཅིག་བསམ་བློ་གུ་ཡངས་ཅན་ཅིག་རེད། ག་ཟེར་ན་ཚའེ་ཞ་ཟེར་དེ་ཁོ་རང་གིས་བྲིས་པའི་རྩོམ་དེ་ཚོ་ད་ང་ཕལ་ཆེར་ལོ་20་ཅིག་ཁོ་རང་བྲིས་པ་ད་བལྟས་བྱས་དོ་སྣང་བྱས་བྱས་བསྡད་མྱོང་། བྱས་ཙང་ཁོ་རང་སྔ་མ་ནས་ཡིན་ན་ད་ཅིག་རྒྱ་ནག་གི་དམར་ཤོག་གི་ད་ཁོ་རང་ཞིབ་འཇུག་བྱས་རྒྱ་ནག་དམར་ཤོག་གི་སྒྲིག་གཞི་དང་འདིའི་སྐོར་རེད། དེ་ཚོའི་སྐོར་ལ་ཡ་རྩོམ་བྲིས་དེ་ཚོ་མང་ཆེ་ཡིན་ན་ཁོ་རང་བསམ་བློ་དེ་ཚོ་ཞེ་དྲག་གུ་ཡངས་པོ་ཡོད་རེད། འདི་སོང་ཙང་ཁོ་རང་ལ་ཡ་བསམ་ཚུལ་དེ་འདྲས་ཅིག་ཡོད་པ་ཅིག་ལ་ད་ང་ཧང་ཞེ་དྲག་གས་བསམ་མ་བྱུང་། ད་ཡིན་ནའི་ཁོ་རང་གི་དེ་འདྲས་ཅིག་མི་གཅིག་གི་ཁ་ཅིག་གི་ནང་ལོགས་ལ་ཡ་ད་བཤད་སའི་མི་དེ་གས་སུ་སུ་ཡིན་མེད་དེ་ད་གསལ་པོ་མི་འདུག་དེ་ལས་ཡིན་ནའི་ལས་ཚོད་དཔག་བྱས་པ་ན་བཤད་ས་དེ་ཚོ་ཡིན་ན་གང་ལྟར་རྒྱ་ནག་གི་པེ་ཅིན་ནང་ལོགས་ཡོད་པའི་གང་ལྟར་ད་མཐོ་རིམ་གྱི་མི་སྣ་སོགས་རེད། ད་གནད་ཡོད་ཀྱི་མི་སྣ་སྐད་ཆ་ཡིན་སྲིད་བསམ་འདུག་དེ་འདྲས་དམིགས་བསལ་ཡིན་ན་ང་ཚོས་ཤེས་ཡག་ཅིག་ལས་ག་ཐོག་སོང་ཁོ་རང་གི་འདི་ནང་དེ། མི་གཅིག་མིང་བགྲངས་བྱས་ཅིག་སྐད་ཆ་བཤད་དང་། ཞའོ་ལི་རང་གིས་ཅིག་བྱས་ཟེར་ལབ་གི་འདུག་ག་ད་ཕལ་ཆེར་ཞའོ་ལི་ཟེར་མཁན་འདི་ན་ཡོད་སྲིད་རེད་པ། དེ་ཟེར་ས་དེ་ག་པར་རེད་ཟེར་ན་མ་ཞའོ་ལི་ཟེར་དེ་ཟེར་གི་རེད། མ་ཞའོ་ལི་ཟེར་མཁན་དེ་སུ་རེད་ཟེར་ན་མ་ཞའོ་ལི་ཟེར་མཁན་དེ་ད་དེ་སྔ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་གི་ཡིན་ན་དམར་ཤོག་གི་འགོ་ཁྲིད་གཙོ་བོ་དེ་གང་ལྟར་ཡན་མིན་ཧྥུ་ཡིན་པའི་སྐབས་ལ་ཡང་ཡན་མིན་ཧྥུ་དེ་ཡིན་ན་འཐབ་ཕྱོགས་གཅིག་གྱུར་འགོ་ཁྲིད་གཙོ་བོ་བྱས། ཨ་ནི་ཁོ་རང་དམར་ཤོག་གི་ཚོགས་པའི་འགོ་ཁྲིད་གཙོ་བོ་དེ་མ་ཞའོ་ལི་ཟེར་མཁན་དེ་རེད། གཅིག་བྱས། གཉིས་པ་དེ་ཡིན་ན་མའོ་ཞའོ་ལི་ཟེར་དེ་པ་ཕ་དེ་ཡིན་ན་ཨ་ནི་མ་རུའེ་ཟེར་བྱས་སྔས་མ་ད་རྒྱ་ནག་དམར་ཤོག་སྒང་ལ་ཞེ་དྲག་གི་སྐད་གྲགས་ཡོད་པ་མ་ཟད་ཡིན་ན་སྔས་མ་ཞི་ཅིན་ཕིང་གི་པ་ཕ་དེ་སྔས་མ་ད་རིག་གནས་གསར་བརྗེ་དང་དེ་ཚོ་ཞེ་པོ་ཅིག་མྱངས་པ་རེད། མྱངས་པའི་སྐབས་ལ་ཡང་ཞི་ཅིན་ཕིང་མཉམ་དུ་ད་གང་ལྟར་ལོག་སྤྱོད་ཀྱི་ཤོག་ཁག་གི་ཚོགས་པ་རེད་ཟེར་བྱས་གཏོར་སྤང་བཏང་པའི་གྲས་བྱས་བྱས་ཡིན་ན་ འདུག་པ། ངས་གོ་ཡ་བྱས་པ་ཡིན་ན་ཞེ་དྲག་གི་ཞི་ཅིན་ཕིང་གི་མི་ཚང་དང་ཐག་ཉེ་པོ་ཡིན་ཟེར། བྱས་ཙང་ཏང་དེ་དེ་ང་ཚོས་སྒྲ་དེ་བལྟས་པ་ཡིན་ན་ད་ཕལ་ཆེར་མ་ཞའོ་ལི་ཟེར་དེ་དེའི་གཉེན་ཉེ་དཀྱིལ་ལ་ཡོད་ས་རེད། དེ་ཙང་མ་ཞའོ་ལི་རང་ཅིག་བྱས་བྱས་སྐད་བཤད་འདུག་ཨ། དེ་ཡོད་ས་རེད། དེ་འདྲས་སོང་ཙང་གནས་ཚུལ་འདི་ནས་ག་ཚོད་རེད། ཁོ་རང་གི་འཁྲིས་ཀྱི་བཤད་སའི་ཡུལ་དེ་དང་ད་ཚོགས་འདུ་བཤད་ཡོད་ནའི་རེད། ཁ་ཤས་ཟེར་ན་དེ་ཝི་ཆེཊ་ནང་ལོགས་ལ་ཡ་ཝེ་ཤིན་ནང་ལོགས་ལ་བཤད་པ་རེད་ཟེར་འདུག་ད་བཤད་སའི་ཡུལ་དེ་གའི་གང་ག་ལོག་ད་གང་ལྟར་ཅིག་རྒྱ་ནག་གི་མཐོ་རིམ་དཔོན་རིགས་དང་དེ་འདྲས་ཅིག་གི་སྐད་ཆ་མང་པོ་ཅིག་ནང་བཤད་ཡོད་ས་རེད། བྱས་ཙང་འདི་ནས་ཡིན་ན་ག་རེ་མཚོན་འདུག་རེད་ཟེར་ན། ད་རྒྱ་ནག་མཐོ་རིམ་གྱི་མི་སྣ་དེ་ཚོ་ནང་ལོགས་ལ་ཡ་སྐད་ཆ་འདིའི་རིགས་ཅིག་ད་མངོན་གསལ་དོད་པོ་འདུག་བྱས་བྱས་ཡིན་ན་ཞི་ཅིན་ཕིང་འགྱུར་ལྡོག་གཏང་དགོས་འདུག་ཟེར་དེ་སྐད་ཆ་དེ་ཕལ་ཆེར་གླེང་སློང་བྱེད་ཀྱི་ཡོད་པ་དེ་ཡིན་ན། ད་ང་རང་ཚོ་ཕྱི་ནས་ལྟ་དུས་ཙམ་པ་ད་རིང་ཕལ་ཆེར་མཐོང་ཐུབ་ཀྱི་འདུག་བསམ་འདུག་གལ་སྲིད་འདི་ཡོད་པ་ཡིན་ན་ཁོ་རང་ད་ག་འདྲ་བལྟས་པ་ཡིན་ན་ལས་ཞེ་དྲག་གི་དོན་སྙིང་ཆེན་པོ་རེད་བ། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་ཚོས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་འཁེལ་སོང་། གོང་དུ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། ཚེ་བརྟན་དབང་ཕྱུག་ལགས། ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།